མཁན་རིན་པོ་ཆེ་གིས་བཀའ་ཡི་བསྐུལ་མ་གནང་བ་ནང་བཞིན་གྱི། དེ་ནི་ང་ཚོ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཟབ་གཏེར་ལས་བྱུང་བའི་གི་ཀློང་ཆེན་སྙིང་ཐིག་གི་རྩ་པོད། སྨིན་བྱེད་ཀྱི་དབང་། དེ་ནས་རྒྱབ་རྟེན་ལུང་། ལུང་དེ་ཡང་དེ་ནས་རྩ་པོད་པོད་གསུམ་དང་། དེའི་སྟེང་དུ་དེ་ནས་རྒྱལ་བ་མཁྱེན་བརྩེ་རིན་པོ་ཆེས་གོ་སྒྲིག་མཛད་པའི་གི་གང་ཞུ་རེད། ཁ་སྐོང་དང་བཅས་པ་བྱས་ནས་དེ་ནས་པོད་ལྔ། དེ་འདྲའི་གི་ད་དབང་ལུང་ཕུལ་རྒྱུ་གྲུབ་པ་རེད། དེ་དང་ཆབས་ཅིག་རཏྣ་གླིང་གི་ཚེ་སྒྲུབ་དང་དེ་ནས་ཕུར་པ། དེ་ག་ནང་བཞིན་གྱི་དེ་ནས་ཀ་གླིང་ཞི་ཁྲོ་གི་དབང་དང་བཅས་པ་བྱས་ནས་ད་ད་རིང་འདུག་སེ་བྱས་ནས་ཕུལ་གྲུབ་པ་རེད། འདི་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དེ་ད་རིང་ང་རང་ངོས་ནས་ཡིན་ན་ཡང་དཔེ། ང་ཚོ་ད་གུ་རུ་རིན་པོ་ཆེ་གི་སྦས་གནས་པདྨ་བཀོད་ཟེར་དེ་ནི་དཔེ་ཡོངས་སུ་གྲགས་པའི་གི་དེ་ནི་སྦས་གནས་ཁྱད་པར་ཅན་དེ་ལ་ཡང་དེ་ནི་ཆོས་ཕྱོགས་ཀྱི་མཛད་སྒོ་དེ་འདྲའི་གི་ད་ཅིག་བྱེད་ཡ་གོ་སྐབས་ཐོབ་ཡ་དེ་དཔེ་སྐལ་བ་བཟང་པོ་བྱུང་ཞུ་ཡ་དང་། དེ་ག་ནང་བཞིན་གྱི་ཅིག་ཏུ་མཁན་རིན་པོ་ཆེ་ཡིན་ན་ཡང་ད་སྔོན་མ་ནས་ང་ཚོ་སྐྱབས་རྗེ་ཐིམ་ཕུག་ཆེ་ཚང་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་དབང་ལུང་མང་པོ་མཉམ་དུ་ཞུས་ནས་དེ་ནས་ཆོས་གྲོགས་ཆགས་བསྡད་ཡོད་རེད། 1970 དོན་གྲངས་ནས་རིན་ཆེན་གཏེར་མཛོད་ཀྱི་དབང་ནས་བྱས་ནས་དེ་མཁན་རིན་པོ་ཆེ་དང་ང་ཚོ་ཆོས་གྲོགས་ཆགས་བསྡད་ཡོད་རེད་དེ།